འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ། དེ་རིང་རེས་གཟའ་ཉི་མ། རེས་གཟའ་ཉི་མ་ཡིན་པ་སོང་ཙང་ཁྱེད་རང་ཚོ་གཟིམ་ཁང་ལ་ཨ་ནི་ནང་མི་ཚོའི་མཉམ་དུ་ལྷོད་ལྷོད་བྱས་ནས་བཞུགས་ཡོད་ཀྱི་རེད། ཨ་ནི་ད་ངས་དེ་ཁྱེད་རང་ཚོ་ལ་དུས་ཚོད་སྟོང་པ་ཡོད་པ་ཆ་བཞག་བྱས། ཨ་ནི་ཅི་འགྲོ་མི་འགྲོ་དེ་འདྲས་ཞུ་གི་ཡིན། ད་འདི་ཞུ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་པ་ཞེ་དྲག་མེད་སའི་ས་ཆ་དེ་འདྲས་ལ་བཞུགས་མཁན་གྱི་བོད་པ་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་དང་། ཨ་ནི་ངའི་ཡུལ་མི་སློབ་ཕྲུག་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་གི་ཆེད་དུ། ངས་ཉི་མ་རྟག་པར་རེ་བཞིན་ཁྱེད་རང་ཚོ་ལ་བོད་སྐད་ཐོག་ནས་བཀའ་མོལ་ཞུ་དང་ཞུ་མུས་ཡིན། ཨ་ནི་ད་དེ་འདྲས་ངས་དེ་ང་རང་ཚོའི་བོད་སྐད་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ངས་ཉི་མ་རྟག་པར་རེ་བཞིན་བོད་ཡིག་ཀློག་ཡག་ཡིན་ན་ཡང་འདྲ། བོད་གཞས་ཡིན་ན་ཡང་འདྲ། ཡང་ཞབས་བྲོ་དེ་འདྲ་ཡིན་ན་ཡང་འདྲ། ད་གང་ལྟར་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པའི་བརྙན་ཐུང་དེ་འདྲ་བཟོས་བྱས། ཨ་ནི་དྲ་སྒམ་ནང་ལ་བཏང་གི་ཡོད། དེ་འདྲ་བྱས་བྱས་ད་ད་ལྟ་ང་དེ་དེ་འདྲ་ཡུ་ཊུབ་པར་ཞུ་དགོས་རེད་པ། དབྱིན་ཇིའི་སྐད་ལ་ཡུ་ཊུབ་པར་གྱི་ནང་ནས་ལོ་ཆེ་ཤོས་ང་ཡིན་གྱི་རེད། ལོ་ཆེ་ཤོས། ལོ་ཆེ་ཤོས་ང་ཡིན་གྱི་རེད། ཨ་ནི་བྱས་ཙང་ད་གཞན་དང་ད་ལོ་ཆུང་ཆུང་དེ་འདྲ་ཡིན་ན་དེ་ཡུ་ཊུབ་བཟོས་པའི་སྐབས་ལ། དྲ་སྒམ་བཟོས་པའི་སྐབས་ལ་ཨ་ནི་ག་རེ་ཟ། དེ་བརྙན་ཐུང་སྒང་ལ་share it, like it ཟེར་ནས་དེ་འདྲས་བྲིས་ཡག་དེ་འདྲ་ངས་ཤེས་ཀྱི་མི་འདུག་དེ་སྦྱང་དགོས་ཡག་གི་རྩལ་ཅིག་རེད་ཤག་དེ་ནས་ད་ངས་དེ་འདྲས་བརྙན་ཐུང་བཟོས་བྱས་ད་ལོ་གཉིས་མན་ཙམ་འགྲོ་གི་ཡོད་རེད། ཨ་ནི་ད་ངའི་དྲ་སྒམ་འདི་མོ་ནི་ཊའི་ཛི་ཆགས་ཚར་སོང་། ད་ཡང་ཁ་ཤས་ཀྱིས་འདི་འདྲའི་དགོངས་མདོག་ཁ་པོ་རེད། ཁོ་རང་ལ་ཡུ་ཊུབ་ནས་ཌོ་ལར་ཁ་ཤས་ཡོང་ཡག་གི་རེ་བ་བྱས་བྱས་བརྙན་ཐུང་བཟོ་གི་ཡོད་རེད། དགོངས་སྲིད་ཀྱི་རེད་པ། ང་ལ་ཌོ་ལར་ཡོང་གི་འདུག་དེ་འདྲས་གཅིག་གི་དུས་ཚོད་བློས་བཏང་བྱས། ལས་ཀ་བློས་བཏང་བྱས་ནས་བཟོ་རིན་ཆོག་པའི་དངུལ་ཡོང་གི་མི་འདུག་དོ། དེ་འདྲས་ཡོང་གི་མི་འདུག་ངའི་ཀུན་སློང་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་སྐད་དང་ཡི་གེ་མ་ཉམས་ཡག་གི་ཆེད་དུ་ངས་དེ་འདྲའི་བརྙན་ཐུང་དེ་འདྲའི་བཟོ་གི་ཡོད། ཨ་ནི་ད་ལྟ་བར་དུ་ངས་བརྙན་ཐུང་ཐེངས་300,000། 3 lakhs times། 300,000 གསན་གཟིགས་གནང་ཤག་གསན་གཟིགས་གནང་པའི་ནང་ནས། གསན་གཟིགས་གནང་མཁན་མང་ཆེ་བ་འདི་ལོ་24 ནས་35འི་བར་གྱི་ཨ་ནི་ད་གཞོན་སྐྱེས་ཞུ་དགོས་རེད་པ། གཞོན་སྐྱེས་ཚོ་རེད་ཤག་དེ་ནས་གསན་གཟིགས་གནང་མཁན་མང་ཤོས་འདི་རྒྱ་གར་ནས་རེད། རྒྱ་གར་བྱས། ད་སྔོན་མ་དང་པོ་ངས་དེ་དྲ་སྒམ་བཟོས་པའི་སྐབས་ལ་གསན་གཟིགས་གནང་མཁན་མང་ཤོས་དེ་རྒྱ་གར་ནས་རེད། གཉིས་པ་དེ་བང་ལ་དེཤ་ནས། དེ་ནས་གསུམ་པ་དེ་ལ་བལ་ཡུལ་རེད། ད་ད་ལྟ་འགྱུར་བ་ཕྱིན་བྱས་གསན་གཟིགས་གནང་མཁན་མང་ཤོས་རྒྱ་གར་ནས་རེད། དེ་ནས་ཨ་རི་ནས་མི་7%གྱིས་གསན་གཟིགས་གནང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཕྱི་རྒྱལ་ལ་ཡོད་པའི་བོད་པའི་ཕྲུ་གུ་ཚོ་ལ་ཐུགས་ཕན་གསོས་ཀྱི་ཡོད་པའི་རྟགས་མཚན་རེད་བསམ་གྱི་འདུག་ དེ་ནས་ད་ངས་དེ་ལོ་རྒན་ཤོས་ཡིན་པའི་ཆ་ནས་ངས་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཞུས་བྱས་ངས་ད་ངའི་ལོ་རྒྱུས་ཁ་ཤས་ཤིག་ཞུ་གི་ཡིན། དེ་ནས་ད་ཁྱེད་རང་ཚོ་གལ་སྲིད་ད་ལྟ་ཕྱག་ལས་གནང་གི་ཡོད་པ་ཡིན་ན། ད་བྱུང་བྱུང་བྱུང་ན་དང་པོ་ཕྱག་ལས་གནང་ཡག་གི་ཚབ་ལ་སློབ་སྦྱོང་གནང་ཡག་གི་གོ་སྐབས་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་སློབ་སྦྱོང་གནང་དགོས་ཀྱི་འདུག་སློབ་སྦྱོང་གནང་པ་ཡིན་ན་སོ་སོ་ལ་ཐུགས་ཕན་གསོས་པ་མ་ཟད་སྤྱི་ཚོགས་ལ་ཡང་ཐུགས་ཕན་གསོས་ཐུབ་མཁན་ཅིག་ཆགས་སྲིད་ཀྱི་རེད། གལ་སྲིད་འདི་སློབ་སྦྱོང་བྱེད་ཡག་གི་གོ་སྐབས་མེད་པ་ཡིན་ན། ཨ་ནི་བཟོ་གྲྭ་གཅིག་ལ་ཁ་ཐུག་ཕྱིན་བྱས་ཨ་ནི་གླ་ཆ་ལེན་ཡག་གི་ཕྱག་ལས་དེ་འདྲས་གནང་པ་ཡིན་ན། འདི་ཕུགས་བརྟན་པོ་ཞེ་དྲག་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་། སོ་སོ་རང་ཐང་ལ་ཐོན་བྱས། སོ་སོའི་ཀླད་པ་བེད་སྤྱོད་བྱས་བྱས་ལས་ཀ་གཅིག་བརྩམས་པ་ཡིན་ན། ཨ་ནི་མི་ཚེའི་ནང་ལ་ཉམས་མྱོང་མང་པོ་བསགས་པ་མ་ཟད། ཨ་ནི་སོ་སོ་འདོད་པ་གཞིར་བཟུང་ལས་ཀ་གནང་ཐུབ་ཀྱི་རེད་པ། དེ་གཅིག་གི་ལམ་སང་རང་བཟོ་གྲྭ་གཅིག་ནང་ལ་ཕྱིན། ཨ་ནི་ག་རེ་ཞུ་དགོས་རེད། དེ་འདྲ་གནང་ཞུས་པ་ཡིན་ན། སོ་སོའི་རྣམ་དཔྱོད་བེད་སྤྱོད་བྱེད་ཡག་གི་གོ་སྐབས་རག་གི་མ་རེད། ཡར་ལངས་ཟེར་ན་ཡར་ལངས། མར་བསྡད་ཟེར་ན་མར་བསྡད། དེ་འདྲ་བྱས་པ་ཡིན་ན་སོ་སོའི་རྣམ་དཔྱོད་བེད་སྤྱོད་བྱེད་ཡག་གི་གོ་སྐབས་ཞེ་དྲག་རག་གི་མ་རེད། ད་ངས་དེ་འདྲ་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་དེ་འདྲ་ཞུ་གི་ཡོད། ཐུགས་ཕན་ཏན་ཏན་གསོས་ཀྱི་རེད། ད་ང་རང་ཡིན་པ་ལ་ང་རང་ལ་ཆ་བཞག་པ་ཡིན་ན་ད་ག་རང་བྱས་པ་ཡིན། དེ་སློབ་གྲྭ་ཐོན་ཚར་སྐབས་ལ་རྒྱ་གར་གཞུང་གི་སྤྲོ་འཆམ་པའི་ལས་ཁུངས་ལ་ལས་ཀ་རག་བྱུང་། ང་འདི་འདྲ་ཅིག་ད་དེའི་སྐབས་ལ་གཅིག་ཐད་ནས་ད་ལྟ་ནང་བཞིན་གླ་ཆ་ཡག་པོ་ཞེ་དྲག་ཡོད་མ་རེད། ད་དེང་སང་ཡིན་ན་རྒྱ་གར་གཞུང་གི་ཕྱག་ལས་གནང་མཁན་ཚོ་ལ་རྒྱ་གར་གྱི་སྒོར་མོ་ཁྲི་4། ཁྲི་5། ཁྲི་6་འདི་འདྲའི་གསོལ་ཕོགས་རག་གི་ཡོད་རེད་པ། སྔོན་མ་འདི་འདྲ་མ་རེད། གཉིས་ཐད་ནས་ཨ་ནི་ལྟ་བ་འདི་ངས་ག་འདྲས་ཡོད་ཞུས་པ་ཡིན་ན། ད་མི་གཅིག་གི་འོག་ལ་ལས་ཀ་བྱེད་དགོས་བྱུང་ན་སྐྱ་སེང་པོ་ཞེ་དྲག་ཡོད་རེད་བསམ་བྱས་ངས་དེ་སྤྲོ་འཆམ་པའི་ལས་ཁུངས་དེ་ལ་ལས་ཀ་བྱས་མེད། དེ་ནས་ད་གལ་སྲིད་ཁྱེད་རང་ཚོ་ལ་གཟིམ་ཁང་ལ་ཨ་ཝ་དེ་འདྲ་ཡོད་པ་ཡིན་ན། ད་ང་རང་ཚོ་དཀའ་ལས་རྒྱབ་ཡག་གི་རྒྱུ་མཚན་འདི་ཨ་ནི་ང་ཚོས་དེ་ང་རང་ཚོ་ཕྲུ་གུའི་མདུན་ལམ་གྱི་ཆེད་དུ་དཀའ་ལས་རྒྱབ་ཀྱི་ཡོད་གསུང་སྲོལ་ཡོད་རེད་པ། ཡིན་ནའི་ད་ང་རང་ཚོ་ཕྱག་ལས་ལ་ཕེབས་སྤུ་གུ་ཨ་ནི་ག་རེ་ཞུ་དགོས་རེད། སྤུ་གུ་ལྟ་རྟོག་བྱེད་སའི་འདི་འདྲ་སྤུ་གུ་བཅོལ་ས་འདི་འདྲ་ལ་བཞག་པ་ཡིན་ན། ཨ་ནི་སྤུ་གུ་འཕྲོ་བརླག་ཕྱིན་པ་ཡིན་ན་ཨ་ནི་ཚར་བ་རེད། བྱས་ཙང་ཕྲུ་གུ་སོ་སོ་རང་གིས་ལྟ་རྟོག་གནང་ཐུབ་ན་ཡག་ཤོས་རེད། ཨ་ནི་དེ་དང་མཉམ་དུ་སྤུ་གུ་ལ་སློབ་སྦྱོང་སྤྲད་ཡག་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་སློབ་སྦྱོང་སྤྲད་པའི་སྐབས་ལ་ཨ་ནི་ཁྱེད་རང་ཚོ་རང་གི་དུས་ཚོད་བཏོན་བྱས། སློབ་སྦྱོང་སྤྲད་དགོས་ཀྱི་འདུག་དེ་ནས་ད་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡ་ནས་མར་བཀའ་བཏང་བྱས། འཛམ་བུ་གླིང་རིལ་རིལ་རེད་ད་བྱས་བྱས་ཨ་ནི་ཡིག་ཚད་ལ་ཡང་རིལ་རིལ་རེད་བྱས་ནས་བྲིས་ཀྱི་ཡོད་རེད་པ། ད་ད་ལྟ་ནུབ་ཕྱོགས་པའི་ལུགས་སྲོལ་ལ་སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱེད་ཡ་བསླབ་ཀྱི་འདུག་ག་སོ་སོ་རང་གི་བསམ་བློ་བཏང་བྱས། ཨ་ནི་ག་རེ་ཟ། རིལ་རིལ་ཡིན་དང་ལེབ་ལེབ་ཡིན་སོ་སོ་རང་གི་ཐག་བཅད་བཅུག་གི་འདུག་ག་ད་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་བྱས་ཨ་ནི་མི་ཚེ་ནང་ལ་མདུན་སྐྱོད་གནང་ཐུབ་པ་ཡིན་ན། ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ གཅིག་གི་སྡུག་ཅག་རེད་ལབ་པ་ཡིན་ན་སྡུག་ཅག་འདི་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། ཡག་པོ་རེད་ཟེར་ན་རྒྱུ་མཚན་ག་རེ་ལ་བརྟེན་ནས་ཡག་པོ་རེད་ལབ་དགོས་རེད། འདི་འདྲ་གི་རྒྱུ་མཚན་གཅིག་གསལ་པོ་མ་མཁྱེན་པ་ཡིན་ན། ཨ་ནི་ཅིག་སློབ་སྦྱོང་ཆ་ཚང་བ་ཅིག་ཡོང་གི་ཡོད་མ་རེད། དེ་ནས་ད་ཁྱེད་རང་ཚོ་གཟིམ་ཁང་ལ་ཨ་ཝ་དེ་འདྲས་ཡོད་པ་ཡིན་ན། ཕ་མའི་ཕྱོགས་ནས་ད་དཔེར་ན་སྤུ་གུ་དང་པོ་སྐྱེས་པ་ཡིན་ན་ད་ཕ་མ་ལ་ཉམས་མྱོང་ཡོང་གི་མ་རེད་བ། དེ་ནས་ཅིག་ཉམས་མྱོང་དེ་བསགས་ཅིག་བྱེད་དུས་ཕྱི་དྲགས། ཨ་ནི་འགྱོད་པ་སྐྱེ་ཡག་གི་གནས་ཚུལ་དེ་འདྲས་ཡོང་གི་རེད་བ། ཨ་ནི་དེ་འདྲས་ཡིན་པ་སོང་ཙང་། སོ་སོ་རང་གི་ངོས་ནས་གང་ཐུབ་ཅི་ཐུབ་སྤུ་གུ་ལ་སློབ་སྦྱོང་སྤྲད། སྤུ་གུ་རང་གི་ཆེད་དུ་དུས་ཚོད་བཏོན་བྱས་བྱས་པ་ཡིན་ན། ཨ་ནི་ཡག་པོ་ཞེ་དྲག་ཡོང་གི་རེད། ད་ང་རང་གི་ངོས་ནས་ད་ག་རང་བྱས་པ་ཡིན། ད་ལྟ་སྤུ་གུ་ཚོ་ཆུང་ཆུང་ཡིན་པའི་སྐབས་ལ། ཨ་ནི་ད་ལྟོ་གོས་ཞེ་དྲག་ཡོད་མ་རེད། ད་ལྟ་ཡང་གང་ཡང་ཡོད་མ་རེད། ད་ལྟ་ཡང་ལམ་ཁ་ཟུར་ལ་ཁྲོམ་བཏོན་བྱས་ལྟོ་གོས་འཚོལ་མཁན་གྱི་མི་ཚང་གཅིག་ཡིན། ད་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་དང་བོད་སྐད་བསླབ་ཀྱི་ཡོད་རེད་དེ། ང་ཚོའི་འཚོ་བ་འདི། ང་ཚོའི་ནང་མི་འཚོ་བ་འདི་ལམ་ཁ་ཟུར་ལ་ཁྲོམ་བཏོན་བྱས་འཚོ་བ་སྐྱེལ་གྱི་ཡོད་རེད། སྔོན་མ་ཡང་གནས་ཚུལ་གཅིག་གི་དཔལ་འབྱོར་གྱི་གནས་ཚུལ་ཡག་པོ་ཞེ་དྲག་ཡོད་མ་རེད། ད་ལྟ་ཡང་ད་གནས་ཚུལ་འདི་འདྲ་འདྲ་པོ་རང་རེད། ལམ་ཁ་ཟུར་ལ་ཁྲོམ་བཏོན་བྱས་ལྟོ་གོས་འཚོལ་མཁན་གྱི་མི་ཚང་གཅིག་ཡིན། ཡིན་ནའི་ལས། ཨ་ནི་སྤུ་གུ་ཚོ་སློབ་གྲྭ་ལ་ཆུང་ཆུང་ཡིན་པའི་སྐབས་ལ་སོ་སོ་རང་གི་སྔ་དགོང་ནང་ལ་ཡི་གེ་བསླབ། ཨ་ནི་ག་རེ་ཞུ་དགོས། སྐྲ་དེ་ཚོ་ང་རང་གིས་གཏུབ། དུག་ལོག་དེ་ཚོ་ང་རང་གིས་འཚེམ། ཨ་ནི་གཟའ་སྤེན་པ་ཉི་མ་ལ་འཁྱམ་ག་ཁྲིད། ད་ཡང་སྤུ་གུ་སྡུག་ཅག་དེ་འདྲའི་མཉམ་དུ་ཕྱིན་པ་ཡིན་ན་འཕྲོ་བརླག་འགྲོ་གི་རེད་བསམ་བྱས། ཨ་ནི་ཁོ་ཚོ་ལ་ཤིང་ནགས་དེ་འདྲས་ལ་ཁྲིད། ད་ལྟ་ཁྱེད་རང་ཚོ་གལ་སྲིད་ངའི་བརྙན་ཐུང་གསན་གཟིགས་གནང་གི་ཡོད་པ་ཡིན་ན། ངའི་ཚ་བོ་དང་ཚ་མོ་དེ་ཚོ་ཁྲིད་སའི་ཤིང་ནགས་དེ་དེ་རང་ལ་ངའི་བུ་གཉིས་ཁྲིད་བྱས། ཨ་ནི་ཉིན་གང་དེ་འདྲའི་ཤིང་ནགས་དཀྱིལ་ལ་གླིང་ག་བཏང་པའི་བཟོ་འདྲ་པོ་བྱས་བྱས་ང་ཚོ་དེ་འདྲས་བསྡད་པ་ཡིན། དེ་ནས་ལྟོ་གོས་འཚོལ་ཡག་གི་ཆེད་དུ་ད་འདྲ་མི་འདྲ་བྱས་པ་ཡིན། པར་ཡང་བརྒྱབ་པ་ཡིན། བལ་ཡུལ་ལ་ཕྱིན་ནས་རུམ་གདན་ཡང་བཟོ་གྲྭའི་ལས་ཀ་ཡང་བྱས་པ་ཡིན། དེ་ནས་ལམ་ཁ་ཟུར་ལ་ཁྲོམ་ཡང་བཏོན་པ་ཡིན། ད་འདྲ་མི་འདྲ། བ་ཕྱུགས་གསོ་སྐྱོང་ཡང་བྱས་པ་ཡིན། ད་ཨ་ནི་པར་ཡང་བརྒྱབ་པ་ཡིན། པར་པ་ཡང་བྱས་པ་ཡིན། ད་ནི་ང་ལ་ཏོག་ཙམ་མི་གཞན་དག་ལས་ཏོག་ཙམ་ཅིག་པར་རྒྱབ་སྟངས་ཀྱི་ཤེས་ཡོན་འདི་ཡག་ག་ཡོད་མདོག་ཁ་པོ་རེད། དེ་འདྲ་འདྲ་མི་འདྲ་བྱས་བྱས། ཨ་ནི་གང་ཡོང་ཅི་ཡོང་དུས་ཚོད་100%ཕྲུ་གུའི་ཆེད་དུ་བཏང་། དེ་ནས་ཕྲུ་གུ་ཡར་ཆེན་པོ་ཆགས་པའི་རྗེས་ལ། ཨ་ནི་ཚ་བོ་དང་ཚ་མོ་ཟེར་ན། Grandson and granddaughters། ཁོང་ཚོའི་ཆེད་དུ་ཁོང་ཚོ་ལ་ཨ་ནི་ཡང་ག་རེ་ཞུ་དགོས་རེད། ཡི་གེ་བསླབ་ཡག་ཡང་གཟའ་སྤེན་པ་ཉི་མ་ལ་འཁྱམ་འཁྱམ་ཁྲིད་ཡག་གང་ཡོང་ཅི་ཡོང་བྱས་བྱས། ད་ཁྱེད་རང་གིས་སྐུ་ལས་བསྐྱོན་པ་ཡིན་ན་100%ཁྱེད་རང་གི་སྤུ་གུ་ཡག་པོ་ཡོང་གི་རེད་ཞུ་ཐུབ་ཀྱི་མ་རེད། ཁོ་རང་ཚོ་སོ་སོའི་ཚེ་སྔོན་མ་གི་ལས་ཀྱི་དབང་གིས། ང་རང་ཚོའི་ཕ་མ་ཚོས་བསམ་པ་ནང་བཞིན་ཡོང་མ་ཡོང་འདི་བརྒྱ་ཆ་རེད། ཡོང་མ་ཡོང་བརྒྱ་ཆ་རེད། ཡིན་ན་ཡང་ག་རེ་གལ་ཆེ་ཤོས་རེད་ཞུས་པ་ཡིན་ན། ཁྱེད་རང་གིས་ད་མི་ཚེ་ནང་ལ་ཕྱི་བལྟས་ཅིག་ཀློག་བྱས་གཟིགས་པ་ཡིན་ན། ཨ་ནི་འགྱོད་པ་སྐྱེ་དགོས་ཡག་གི་རྒྱུ་མཚན་རྩ་བ་ནས་བཞག་གནང་རྒྱུ་ཡོད་མ་རེད། ངས་གང་ཡོང་བྱས་པ་ཡིན། བསམ་པ་རྣམ་དག་གིས་གང་ཡོང་བྱས་པ་ཡིན། ཡིན་ནའི་ལས། ངའི་བསམ་པ་ནང་བཞིན་བྱུང་མ་སོང་བསམ་གྱི་འགྱོད་པ་མེད་པ་ཅིག་ཕྱི་བལྟས་ལོག་ནས་བལྟས་པ་ཡིན་ན་འགྱོད་པ་མེད་པ་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད། ད་དེ་ད་ལྟ་ང་ཚོའི་མི་ཚེ་ནང་ལ་སྐྱིད་པོ་བཏང་ཟེར་ནས་ཁ་ཤས་ཀྱིས་དེ་དངུལ་མང་པོ་ཞིག་འཁྱེར་བྱས་ས་ཆ་གཞན་དག་ལ་འཁྱམ་འཁྱམ་དེ་འདྲའི་ཕེབས་ཀྱི་འདུག་བ། ང་ཚོ་དེ་འདྲ་འགྲོ་མྱོང་མེད། ཕྱིན་པ་ཡིན་ན་ཡང་སྐྱིད་པོ་གང་ཡང་ཚོར་གྱི་མི་འདུག་སྤུ་གུ་ཚོ་ལ་ཅིག་བསླབ་བྱས་ཚིག་གཉིས་གསུམ་གྱི་དག་ཆ་དང་བཅས་པ་ཡག་པོ་ཅིག་ཤེས་པ་ཡིན་ན་དགའ་ཚོར་ཆེན་པོ་ཞེ་པོ་ཅིག་སྐྱེ་གི་འདུག་གུང་སེང་ཟེར་ན་ཡང་དེ་རེད། སྐྱིད་པོ་བཏང་ཟེར་ན་ཡང་དེ་རེད། དེ་འདྲའི་ག་རེ་ཞུ་དགོས་རེད། ས་ཆ་འདྲ་མི་འདྲ་ལ་འཁྱམ་འཁྱམ་འགྲོ་མ་མྱོང་། ཐེངས་གཅིག་ད་ལྟ་ངའི་བུ་གིས་དེ་ག་རེ་ཞུ་དགོས་རེད། འབྲས་ལྗོངས་ཀྱི་རྣམ་རྩེ་ལ་ཁྲིད་བྱུང་། ད་ང་སྔོན་མ་ནས་ང་ཚོ་དེ་འཁྱམ་ཡག་གི་བྲོ་བ་དེ་རྙེད་ཡོད་མ་རེད་བ། དམིགས་བསལ་གྱི་སྐྱིད་པོ་གང་ཡང་མ་བྱུང་། འདི་ལས་སོ་སོ་རང་ལ་ནང་གི་ལས་ཀ་འདྲ་བྱེད་ཡ་བྱུང་ན། མེ་ཏོག་འདྲ་བཏབ་ཡ་བྱུང་ན། སྤུ་གུ་ལ་ཡི་གེ་ཚིག་གཅིག་གཉིས་བསླབ་ཡ་བྱུང་བ་ན། དགའ་ཚོར་ཆེན་པོ་ཞེ་པོ་ཅིག་སྐྱེ་གི་འདུག་འདི་སོ་སོས་ཆུང་དུས་ནས་གོམས་གཤིས་ཡོད་མེད་ལ་རག་ལས་ཀྱི་ཡོད་རེད་བ། འོ་འདི་ད་གང་ལྟར་འགྱོད་པ་མེད་པ་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་དེ་ནས་གཟིམ་ཁང་ལ་ད་ལྟ་ང་ཚོ་རྡོ་རྗེ་གླིང་ལ་བཞུགས་མཁན་ཚོ་ལ་ཆ་བཞག་པ་ཡིན་ན། སྤུ་གུ་ཆུང་ཆུང་ཡིན་དུས་ནས་སྐད་བཞི་ལྔ་རྒྱབ་ཐུབ་ཀྱི་ཡོད་རེད། སྐད་བཞི་ལྔ། ང་ཚོ་འདི་འདྲའི་ད་ལྟ་ཨ་རི་དང་ཕ་རན་སི་ལ་བཞུགས་མཁན་ཚོ་ལ་ལབ་པ་ཡིན་ན་ཁོ་ཚོ་ཧ་ལས་འགྲོ་གི་རེད། ད་སྐད་བཞི་ལྔ་ག་འདྲ་ཤེས་ཀྱི་ཡོད་རེད་ཟེར་ན། དང་པོ་སོ་སོ་རང་གི་གཟིམ་ཁང་ལ་བོད་སྐད་ཡིན་གཅིག་མིན་གཅིག་སྐྱོན་དགོས་ཀྱི་ཡོད་རེད། ད་བོད་སྐད་རྒྱབ་སའི་ཁོར་ཡུག་དེ་མ་གཏོགས་ཡོད་མ་རེད། ཁང་པའི་ནང་ལ་སོ་སོའི་མི་ཚང་གི་ནང་ལ་མ་གཏོགས་ཕྱི་ལོགས་ལ་བོད་སྐད་རྒྱབ་ག་ཕྱིན་པ་ཡིན་ན་གཞན་དག་གིས་མགོ་ཚོས་ཀྱི་མ་རེད་པ། དེ་ནས་ནེ་པ་ལི་དེ་ག་འདྲ་ཤེས་ཀྱི་ཡོད་ཟེར་ན། ག་འདྲ་ཤེས་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་སྤུ་གུ་ཚོའི་གྲོགས་པོ་གྲོགས་མོ་ཚང་མ་ནེ་པ་ལི་ཡིན་ཙང་། ནེ་པ་ལི་སྐད་ད་ག་སེ་ཤེས་ཀྱི་ཡོད་རེད། རང་བཞིན་གྱིས་ཤེས་ཀྱི་ཡོད་རེད། ཨ་ནི་དབྱིན་ཇི་ནི་སློབ་གྲྭ་ལ་བསླབ་ཀྱི་ཡོད་རེད་པ། ཧིན་དི་ནི་གློག་བརྙན་ཏག་ཏག་ཉིད་ཀྱིས་ཡག་ཐག་ཆོད་ཤེས་ཀྱི་ཡོད། དེ་ནས་སྤྲོ་འཆམ་པ་བེང་གོ་ལི་དེ་འདྲས་ཡོང་པའི་སྐབས་ལ་ཁོ་རང་ཚོའི་སྐད་ལ་དོ་སྣང་བྱས་བྱས་ཉན་པ་ཡིན་ན། ཁོ་ཧིན་དིའི་སྐད་དང་བེང་གོ་ལིའི་སྐད་དེ་འབྱུང་ཁུངས་གཅིག་པ་ཡིན་ཙང་། སྦྱང་ཡག་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ཁོ་མགྱོགས་པོ་ཤེས་ཡག་ཅིག་རེད། ཁོ་ཧིན་དིའི་སྐད་དང་བེང་གོ་ལི་པན་ཇ་བི་ཟེར་ཡག་འདི་ཚོ་ཤིང་སྡོང་གཅིག་གི་ཡལ་ག་ནང་བཞིན་རེད་པ། ཨ་ནི་དེ་འདྲ་རེད། དེ་ནས་ཁྱེད་རང་སྐུ་ལས་བསྐྱོན་བྱས་ཁྱེད་རང་གི་བསམ་པ་ནང་བཞིན་མ་བྱུང་ན་འགྱོད་པ་ཡོད་མ་རེད། ངས་གང་ཡོང་ཅི་ཡོང་བྱས་པ་ཡིན། ཁོ་རང་གི་ལས་ལ་དེ་འདྲས་ཅིག་བསྐོས་ཡོད་ཀྱི་རེད་བསམ་བསམ་ཡོང་གི་རེད་པ། དེ་གང་ལྟར་ད་བསམ་པ་རྣམ་དག་གིས་མི་ཚེ་ཁོ་རང་ཕྲུ་གུའི་ཆེད་དུ་བཏང་པ་ཡིན་ན། ཡག་ཤོས་རེད། ངས་དེ་འདྲས་བསམ་གྱི་འདུག་བྱས་པའི་སྐབས་ལ་ཡང་སོ་སོའི་ལྟོ་གོས་འཚོལ་དགོས་པ་ད་ཨ་ཅང་ཅང་ཡིན་ནའི་ཞར་དང་ཞོར་ལ་སྤྱི་ཚོགས་ཀྱི་ཆེད་དུ་ཕྱག་ལས་གནང་དགོས་ཀྱི་ཡོད་པ་དེ་སྤུ་གུ་ཚོ་ལ་བསླབ་དགོས་ཀྱི་འདུག་དེ་འདྲ་བསླབ་པ་ཡིན་ན་ཨ་ནི་མ་འོངས་པ་ལ་ཅིག་སྤྱི་ཚོགས་ཀྱི་ཆེད་དུ་བསམ་བློ་བཏང་ཐུབ་མཁན་སྤུ་གུ་ཅིག་ཆགས་ཀྱི་རེད་པ། དེ་མ་བྱུང་ན་དངུལ་ག་ཚོད་ཡོད་ན་ཡང་བིལ་ཌིང་ག་ཚོད་ཡོད་ན་ཡང་ཁོ་ལ་སྙིང་པོ་ཞིག་གང་ཡང་ཡོད་མ་རེད་པ། ཁོ་མི་གཅིག་གི་དོན་དག་ལ་རེད། མི་གཅིག་གི་གཟུགས་ཚད་ཕི་6་རེད། ཨ་ནི་འདི་བཞག་ས་ལ་ཨ་ནི་ཁང་པ་10་བཟོས་ན་ཡང་ཧ་ལས་ཡ་ས་གང་ཡང་ཡོད་མ་རེད་པ། བྱས་ཙང་ད་དེ་འདྲ་བྱས་བྱས་ང་རང་ཚོ་དེ་ སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ཁ་ས་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་ཞལ་འདོན་ཙམ་དུ་མ་བཞག་པ་བྱས། ཁ་ཡོད་ལག་ཡོད། སོ་སོའི་སྤྱི་ཚོགས་ཀྱི་ཆེད་དུ་ཕྱག་ལས་ཡིན་གཅིག་མིན་གཅིག་གནང་དགོས་འདུག་ད་ཡང་དེ་ཡང་དེང་སང་འདི་འདྲའི་འདུག་ད་ག་རེ་ཞུ་དགོས་རེད། གཅིག་གིས་འཁྲབ་སྟོན་གྱི་ཚུལ་དུ་གཅིག་སྤྱི་ཚོགས་ཀྱི་ནང་ལ་ཇུས་གཏོགས་གནང་མཁན་དེ་འདྲའི་རེ་གཉིས་མཐོང་ཡག་འདུག་དེ་འདྲ་སེ་གནང་པ་ཡིན་ན་ཞེ་ཐག་པ་ནས་གཅིག་གི་གཞན་ཕན་གྱི་ཀུན་སློང་གང་ཡང་མེད་པ་བྱས། ཨ་ནི་འཁྲབ་སྟོན་གྱི་ཚུལ་དུ་གཅིག་སྤྱི་ཚོགས་ཀྱི་ནང་ལ་ཇུས་གཏོགས་གནང་། ཨ་ནི་འདི་ནས་བོད་གཞུང་ནས་ཐོབ་ཡག་ག་རེ་འདུག་རག་ཡག་ག་རེ་འདུག་འདི་རང་འདིར་བཅས་ཞུ་མཁན་མང་པོ་ཞེ་དྲག་འདུག་ད་ང་ད་ལྟ་ངའི་མི་ཚང་གི་ཆ་ནས་ཞུས་པ་ཡིན་ན། ང་ཚོ་དེ་དངུལ་ཁང་ནང་ལ་དངུལ་ཁང་ཨ་ནི་ཁང་པ་དང་ཕྲུ་གུ་གི་མདུན་ལམ་ཧྲ་ཏག་ཏག་བྱུང་བྱས། ཨ་ནི་སྤྱི་ཚོགས་ལ་དོན་དག་ལ་བསམ་བློ་བཏང་མཁན་དེ་འདྲའི་གང་ཡང་མེད། སོ་སོ་རང་གི་འཚོ་བ་ཡང་ད་ལྟ་ལམ་ཁ་གི་ཟུར་ལ་ཚོང་བརྒྱབ་བྱས་སྐྱེལ་མཁན་གྱི་མི་གཅིག་ཡིན། ཞར་དང་ཞོར་ལ་སྤྱི་ཚོགས་ཀྱི་དོན་ལ་ཏན་ཏན་ཕྱག་ལས་གནང་ཐུབ་ཀྱི་འདུག་སྤྱི་ཚོགས་ཀྱི་དོན་ལ། དེ་ནས་ད་འདི་ནས་ང་ག་རེ་ཞུ་དགོས་རེད། བོད་སྐད་དགེ་རྒན་ཅིག་ཡིན་པའི་ཆ་ནས་བོད་ཡིག་གི་གནས་ཚད་མཐོ་པོ་ཞེ་པོ་དེ་འདྲ་གང་ཡང་མ་རེད་ད། ང་རང་སློབ་གྲྭ་ལ་ཡོད་པའི་སྐབས་ལ་སློབ་ཚན་དཀའ་ལས་ཁག་ཤོས་བོད་ཡིག་ཡིན། ད་ཡིན་ནའི་ཅིག་བོད་སྐད་བསླབ་ཡག་གི་འགན་ཅིག་འཁྱེར་ཚར་བ་རེད་པ། འཁྱེར་ཚར་བའི་རྗེས་ལ་སློབ་ཕྲུག་ཚོ་ལ་དཀའ་ངལ་ག་པར་འཕྲད་ཀྱི་འདུག་འདི་དཀའ་ངལ་འདི་ག་འདྲས་སེལ་དགོས་ཀྱི་འདུག་ད་ག་རང་ལ་བསམ་བློ་བཏང་བྱས། འདི་ལ་ག་འདྲས་འགྲེལ་བཤད་རྒྱག་དགོས་རེད། དེ་འདྲ་བྱས་བྱས་བསམ་པ་རྣམ་དག་གིས། དེ་འདྲའི་སྤྱི་ཚོགས་ཀྱི་ད་ཞབས་ཕྱི་ཞུ་གི་ཡོད་པའི་སྐད་ཆ་རེད། གང་ཡོང་ཅི་ཡོང་བྱེད་ཀྱི་ཡོད། མཚམས་དེ་འདྲའི་ད་ང་རང་ཚོ་མི་ཡིན་པའི་ཆ་ནས་མཚམས་རེ་ན་བ་ལ་སོགས་པ་མཚམས་རེ་དེ་འདྲའི་བར་ཆད་དེ་འདྲའི་བྱུང་བ་ལ་བརྟེན་ནས་འཛིན་གྲྭ་ལ་འཛིན་གྲྭ་ཆད་པ་དེ་འདྲ་ཡོང་གི་རེད་པ། ངའི་ཚོད་ལ། ད་ལྟ་དེ་བརྙན་ཐུང་འདི་གསན་གཟིགས་གནང་མཁན་མང་ཆེ་བ་ངའི་ཡུལ་མིའི་སློབ་ཕྲུག་རེད། ཉི་མ་གཅིག་ཨེབ་སེན་བསྡད་ཀྱི་མེད་ང་། ཡོང་གི་རེད་པ། གཅིག་གྲོད་ཁོག་མ་བདེ་བ་དང་སོ་ན་མཁན་སོ་ར་བ་དེ་ནི་གནས་ཚུལ་མི་ཡིན་པའི་ཆ་ནས་དེ་འདྲའི་ཏན་ཏན་ཡོང་གི་རེད་པ། ཡིན་ནའི་ལས། དེ་འདྲ་ངའི་ནང་ལ་བསྡད་ན་འགྲིག་གི་མ་རེད། ང་ལ་དེ་བོད་སྐད་བསླབ་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་ཡོད་རེད། ངས་འདི་གོ་སྐབས་འདི་ཆུད་ཟོས་གཏང་རྒྱུ་ཡོད་མ་རེད་ཟེར་ནས། དུས་ཚོད་ཏག་ཏག་ལ་ཉིན་སྐར་མ་10་ཕྱི་དྲགས་པ་ཟེར་དེ་འདྲ་ངས་གི་ད་ལྟ་དེ་སློབ་ཕྲུག་ཚོ་མང་ཆེ་བ་དེ་གསན་གཟིགས་གནང་གི་ཡོད་རེད། སྐར་མ་10་ཙམ་ཞིག་ཕྱི་པོ་ཕྱིན་པ། མཚམས་མཚམས་ཡོང་བ་མཚམས་མཚམས་མ་ཡོང་བ་དེ་འདྲའི་གནས་ཚུལ་གཅིག་ཀྱང་ལྷག་ཡོད་མ་རེད། ང་ལ་དེ་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད་པ། ང་དེ་རྐུབ་བཀྱག་གལ་ཆེན་པོ་ཅིག་ཟིན་བསྡད་ཡོད་རེད། ངས་འདི་ཆུད་ཟོས་བཏང་ན་འགྲིག་གི་མ་རེད་བསམ་བྱས་བསམ་པ་རྣམ་དག་གིས། སོ་སོའི་ལྟོ་གོས་འགྲིག་ཐག་ཆོད་ཡོད་ཙང་མ་རེད་ད། ང་རང་གི་ལྟོ་གོས་ཡང་ད་ལྟ་ལམ་ཁ་གི་ཟུར་ལ་ཁྲོམ་སྟོན་བྱས་སྐྱེལ་དགོས་མཁན་མི་ཚང་གཅིག་ཡིན་ན་ཡང་། སྤྱི་ཚོགས་ཀྱི་དོན་དག་ལ་དུས་ཚོད་བཏོན་ཐུབ་གནང་གི་རེད་ཞུ་ཡ་ཡིན། ད་ངས་དེ་དེ་འདྲ་བྱས། ཨ་ནི། དེ་ནས་ད་ང་ཚོ་དེ་ཚོང་རྒྱབ་ཀྱི་ཡོད་རེད། གལ་སྲིད་ཁྱེད་རང་ཚོ་རྡོར་གླིང་ལ་བཞུགས་ཀྱི་ཡོད་ན། ངའི་སྐྱེ་དམན་ནང་བཞིན་དཀའ་ལས་རྒྱབ་མཁན་ལས་ཀ་ཧུར་པོ་སུ་གཅིག་ཡོད་མ་རེད། ཁྱེད་རང་ཚོ་དེ་རྡོ་རྗེ་གླིང་ལ་ངོ་མཁྱེན་པ་དེ་འདྲ་ཡོད་ན་ཁྱེད་རང་ཚོ་བཀའ་འདྲི་གནང་ན་འགྲིག་གི་རེད། ཨ་ནི་ཚོང་རྒྱབ་པའི་སྐབས་ལ་ང་ཚོས་ད་ རྒྱ་གར་གྱི་ཚོང་དཔོན་དེ་ཚོ་ལ་ལ་ལ་ཟེར་གྱི་རེད་པ། ལ་ལ་ལ་དངུལ་སྤྲད་རྒྱུ་བསྡད་པ། ལུ་དྷི་ཡ་ན་ལ་དངུལ་མ་སྤྲད་པ་དེ་འདྲའི་ཨ་ན་གཅིག་ཀྱང་ཡོད་མ་རེད། གཙང་མ་གཙང་རྐྱང་། ཚོང་བརྒྱབ་པའི་སྐབས་ལ་མི་ལག་བཞག་སོ་སོ་ཕ་གའི་ནང་ལ་ཨ་ནི་མོ་བལ་བལྟས་བྱས་བསྡད་མཁན་དེ་འདྲ་མ་རེད། ངས་སྐྱེ་དམན་མོ་རང་རང་དཀའ་ལས་བརྒྱབ་བྱས། དཀའ་ལས་བརྒྱབ། སྤྲད་རྒྱུ་ལེན་རྒྱུ་གང་ཡང་མེད་པ། དེ་འདྲའི་ཅིག་བྱས་ནས་ང་ཚོ་དེ་དེ་འདྲ་མི་ཚང་མས་བྱས་པ་ཡིན་ན། ཨ་ནི་བོད་པ་ཚོ་ལ་མི་གཞན་དག་གིས་ཆ་འཇོག་གནང་གི་རེད་པ། ཡིད་ཆེས་གནང་གི་རེད་པ། དེ་ནས་ག་རེ་ཞུ་དགོས་རེད། བོད་གཞུང་གི་ཚོང་རྒྱབ་ཡ་ལ་དགུན་ཁ་འབུམ་གཅིག་ཡིན་ན་གཉིས་ཡིན་ན་ཅིག་གཡར་གནང་གི་ཡོད་རེད། ང་ཚོ་ད་ལྟ་བར་དུ་བོད་གཞུང་ནས་སུད་ཚོང་ཚོ་ལ་དངུལ་གཡར་གྱི་ཡོད་རེད་དེ། ང་ཚོ་སྒོར་མོ་གཅིག་གཡར་མ་མྱོང་། དེ་འདི་ཡང་དེ་འདྲ་བྱས་བྱས་བོད་གཞུང་ལ་ཐུགས་ཕན་གསོས་ཀྱི་ཡོད་རེད་པ། ཨ་ནི་དེ་འདྲ་བྱས་བྱས་ཡང་ལོ་རྒན་པ་ཚོ་ལ་སྨན་རིན་ཕྱེད་ཆག་རག་གི་ཡོད་རེད་ཟེར་ནས་འཚང་ཁ་བརྒྱབ་ནས་ཉི་མ་གཅིག་འགྲོ་མ་མྱོང་། གང་ལྟར་བོད་གཞུང་ལ་བརྙས་རྒྱབ་དགོས་མ་བྱུང་ན། བརྙས་མ་རྒྱབ་མཁན་གྱི་མི་ཚང་གཅིག་ཡིན། སོ་སོའི་ལྟོ་གོས་ཀྱི་གནས་སྟངས་ཞེ་པོ་ཞེ་པོ་ཡག་པོ་མེད་ན་ཡང་། ཨ་ནི་བོད་གཞུང་ལ་བརྙས་རྒྱབ་མ་དགོས་པ་བྱེད་ཀྱི་ཡོད། ད་འདི་འདྲ་ཨ་ནི་ངས་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ཕྲུ་གུ་ཡོད་ན་ནང་ལ་ཨ་བ་དེ་འདྲ་ཡོད་པ་ཡིན་ན་སློབ་སྦྱོང་ཡིན་གཅིག་མིན་གཅིག་གལ་ཆེན་པོ་བརྩི་རོགས་གནང་། སློབ་སྦྱོང་བྱེད་པའི་སྐབས་ལ་ཡང་སོ་སོ་རང་གི་བསམ་བློ་བཏང་བྱས་ལན་བརྒྱབ་པའི་སྐབས་ལ། ཡིག་ཚད་ལ་ལན་བརྒྱབ་པའི་སྐབས་ལ་སོ་སོ་རང་གི་བསམ་བློ་བཏང་བྱས་ལན་བརྒྱབ་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་བརྩི་གི་འདུག་ག་དེང་སང་ནུབ་ཕྱོགས་པའི་རྒྱལ་ཁབ་ལ། ཨ་ནི་ནེ་ཙོ་ནང་བཞིན་ཁོ་དོན་དག་ཤེས་ན་མ་ཤེས་ན་ལན་བརྒྱབ་བསྡད་པ་ཡིན་ན། རྣམ་དཔྱོད་ལ་ཡར་རྒྱས་འགྲོ་ཡ་གང་ཡང་ཡོད་མ་རེད། དེ་འདྲ་ད་ཁྱེད་རང་ཚོ་ལ་གང་ལྟར་ཕྲུ་གུ་ཚོ་ལ་སློབ་སྦྱོང་གནང་ཡ། སློབ་སྦྱོང་དེ་ཡང་ནེ་ཙོ་ནང་བཞིན་མ་ཡིན་པ་ཚིག་རེ་རེ་གཉིས་རེ་ཧ་གོ་བ་བྱས་ནས། ད་ང་དེ་ག་རེ་ཞུ་དགོས་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་བསླབ་པའི་སྐབས་ལ། ད་ནུབ་ཕྱོགས་པའི་སློབ་ཕྲུག་རེད་པ། བྱས་ཙང་ཁོང་ཚོ་ལམ་སང་དྲི་བ་བཏང་གི་རེད། ད་དཔེར་ན། དེབ་འདི་ངས་བྲིས་པ་རེད། དེབ་འདི་ངས་བྲིས་པ་ཡིན། ད་ཁོང་ཚོ་ལམ་སང་ཚིག་གྲུབ་འདི་འདྲའི་གཉིས་མཐོང་པ་ཡིན་ན་ལམ་སང་ལག་པ་བརྐྱངས་བྱས། དེ་གཉིས་གཉིས་ལ་ངས་དེབ་འདི་ངས་བྲིས་པ་རེད་དང་ངས་དེབ་འདི་ངས་བྲིས་པ་ཡིན་ལ་ཁྱད་པར་ག་རེ་ཡོད་རེད། ཟེར་ནས་དྲི་བ་བཏང་སྟངས་ངེད་ཀྱིས་ད་ངས་ཏན་ཏན་འདི་ལ་ཅིག་རྒྱུ་མཚན་ཅིག་ཡོད་ཀྱི་རེད། འདི་ལ་ལན་ཅིག་ཡོད་ཀྱི་རེད། ད་དེ་རིང་ངས་དྲི་བ་འདི་ལ་ལན་རྒྱག་ཐུབ་མ་སོང་། ངས་ཉི་མ་གཉིས་གསུམ་ཞིབ་འཇུག་བྱས་བྱས་ཁྱེད་རང་ཚོ་ལ་ལན་རྒྱབ་ཀྱི་ཡིན་བྱས་བྱས་དེ་འདྲའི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 ་བྱས་བྱས་ཁོ་ཕར་ཕྱོགས་སློབ་ཕྲུག་གིས་དྲི་བ་བཏང་གི་ཡོད་རེད་པ། དྲི་བ་དེ་ལ། འདི་ལ་ལན་གང་ཡང་ཡོད་མ་རེད། ཁྱེད་རང་འདི་འདྲ་ལབ་དགོས་རེད་ཟེར་ནས་ནེ་ཙོ་ནང་བཞིན་བཟོ་ས་ཡོད་མ་རེད། ནུབ་ཕྱོགས་པ་ཚོ་ལ། ཁོང་ཚོ་ལ་དེ་རྒྱུ་མཚན་ཅིག་ལམ་སང་དྲང་ཡག་དགོས་ཀྱི་ཡོད་རེད། ཨ་ནི། ཉི་མ་གཉིས་གསུམ་གྱི་ཆ་ལ་ངས་བསམ་བློ་མང་པོ་བཏང་པ་ཡིན། འདི་གཉིས་གཉིས་ལ་ཁྱད་པར་འདི་འདྲ་ཞིག་ཡོད་ས་རེད་ཟེར་ནས་གྲ་སྒྲིག་བྱས་བྱས། ཨ་ནི། དེ་འདྲ་བྱས་བྱས་ངས་ལོ་24། ཞོགས་ཀའི་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་8པ་བར་དུ་མུ་མཐུད་ནས་དགའ་བཞིན་སྤྲོ་བཞིན་དེ་འདྲའི་སློབ་ཕྲུག་ཚོས་དྲི་བ་བཏང་པ་ཡིན་ན་ད་དུང་དགའ་ཚོར་ཆེ་བ་ཡོང་གི་འདུག་ད་དེ་རིང་ཡང་ང་ལ་དེ་ཅིག་འགྲེལ་བཤད་རྒྱབ་དགོས་ཡ་ཅིག་ ཐོབ་བྱུང་བསམ་བསམ་ཡང་བདུན་ཕྲག་གཉིས་གསུམ་བསམ་བློ་བཏང་། ཡང་འདི་ལ་འགྲེལ་བཤད་ཅིག་བཙལ། དེ་འདྲ་བྱས་བྱས། རྒྱབ་མདུན་མེད་པ། ཁ་ཞེ་གཉིས་མེད། ངོ་ལྐོག་མེད་པ། ཨ་ནི་སོ་སོའི་སྐད་འདི་བསླབ་ཡ་གོ་སྐབས་བཟང་པོ་འདི་འདྲ་ཅིག་ཐོབ་བྱུང་། བྱས་ཙང་ཕྲུ་གུ་ཚོ་ལ་སློབ་སྦྱོང་གནང་ཡ། སློབ་སྦྱོང་གནང་པའི་སྐབས་ལ་ནེ་ཙོ་ནང་བཞིན་བཟོ་ཡ་མ་ཡིན་པ། ཁྱེད་རང་ཚོ་དེ་འདྲའི་དངུལ་བསྣམས་བྱས་འཁྱམ་ཡ་དེ་འདྲའི་ཆུང་ཆུང་སྐབས་ནས་སྤུ་གུ་ལ་བསླབ་མ་གནང་པ་ཡིན་ན། ཏན་ཏན་ཕྲུ་གུས་སློབ་སྦྱོང་ལ་དོ་སྣང་གནང་གི་རེད། འདི་བྱས། དེ་ནས་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡིན། ད་ལྟ་ང་རང་གི་ལྟོ་གོས་བཙལ་གི་ཡོད། ང་ལ་དུས་ཚོད་མེད། དེ་འདྲའི་བསམ་རྒྱུ་མི་འདུག་ད་ཞར་དང་ཞོར་ལ་དུས་ཚོད་རག་གནང་གི་འདུག་ད་ལྟ་དེ་ང་དེ་ལམ་ཁ་ཟུར་ལ་ཁྲོམ་སྟོན་མཁན་མི་ཚང་གཅིག་གིས་ཞོར་ལ་བོད་སྐད་སྲུང་སྐྱོབ་ཀྱི་ཆེད་དུ་བོད་སྐད་བསླབ་ཀྱི་ཡོད། དུས་ཚོད་རག་གི་འདུག་ཀུན་སློང་རྣམ་པར་དག་པ་འཁྱེར་བྱས་ལས་ཀ་འགོ་བཙུགས་པ་ཡིན་ན། ཕྱག་རོགས་གནང་མཁན་ཡང་ཏན་ཏན་རག་གི་འདུག་དེ་ནས་བྱུང་བྱུང་བྱུང་པ་ཡིན་ན། བྱུང་བྱུང་བྱུང་ན། ཨ་ནི་གཞན་ལ་བརྙས་མ་བརྒྱབ་ནས་སོ་སོ་རང་གི་རྐང་པའི་སྒང་ལ་ལངས་ཡ་སྦྱང་གནང་དགོས་ཀྱི་འདུག་འདི་ད་ལྟ་ཨའིན་སི་ཊན་གྱིས་ཅིག་བྲིས་འདུག་ག་ད་ངས་འདི་ཚིག་གྲུབ་འདི་ཏག་ཏག་དྲན་གྱི་མི་འདུག་ད། ད་ཕལ་ཆེར་འདི་འདྲ་འདྲ་པོ་ཞིག་རེད། I am happy that no one helped me. I learned to stand on my feet. བརྙས་བརྒྱབ་ནས་བསྡད་པ་ཡིན་ན་སོ་སོའི་རྐང་པའི་སྒང་ལ་ག་དུས་ལངས་ཐུབ་ཀྱི་རེད། དེ་འདྲ་བྱས་བྱས་ད་ངས་ཅི་འགྲོ་མི་འགྲོ་ང་རང་གི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་བྱས། དེ་འདྲ་ཞུ་གི་ཡོད། ད་ཕྱིས་སུ་ད་ལྟ་ཨ་མི་རི་ཀ་ལ་བཞུགས་མཁན་བོད་པ་ཚོ་ངའི་དྲ་སྒམ་གཟིགས་མཁན་མང་དུ་མང་དུ་འགྲོ་གི་འདུག་ཨ་ནི་འདི་ང་རང་གི་དམིགས་ཡུལ་ཡིན། བོད་པ་ཚོ་ལ་བོད་སྐད་དང་བོད་ཡིག་བསླབ་ཡ། ཡང་ཁ་ཤས་ཀྱི་བསམ་པ་ལ་ཨོ་ཁོ་རང་ཡུ་ཊུབ་ནས་ཌོ་ལར་གྱི་ལྟོགས་གླ་བྱས་བྱས་འདི་འདྲ་བཟོ་གི་ཡོད་རེད། ཉི་མ་རྟག་པར་བཟོ་གི་འདུག་ཌོ་ལར་རག་གི་འདུག་ང་དེ་མོ་ནི་ཊའིཛ་ཆགས་ཚར་བ་ཡིན། ཡིན་ནའི། སོ་སོའི་ལས་ཀ་གཡུག་བྱས། རྫུན་བཤད། ཨ་ནི་འདྲེ་གར་འཁྲབ་བྱས་ནས་དངུལ། འདྲེ་གར་འཁྲབ་རིན་ཆོག་པའི་དངུལ་རག་གི་མི་འདུག་དོ། རག་གི་འདུག་དེ་མང་པོ་མ་རེད། དེ་ལས་ཀ་གཡུག་བཞག་རིན་ཆོག་པའི་ལས་ཀ་ཅིག་མ་རེད། ད་དེ་སོ་སོའི་སྐད་གལ་ཆེན་པོ་ཡིན་པ། དེ་ངའི་བརྙན་ཐུང་དེ་ཚོ་ཁྱེད་རང་ཚོ་ཐེངས་དང་པོ་གཟིགས་ཀྱི་ཡོད་པ་ཡིན་ན། འདིའི་སྔོན་གྱི་དེ་ཚོ་ཁྱེད་རང་ཚོ་གཟིགས་གནང་དང་། ད་བོད་ཀྱི་རིག་གཞུང་། བོད་ཀྱི་ཞབས་བྲོ། བོད་ཀྱི་བོད་གཞས། བོད་ཡིག་བོད་ཀྱི་རྒྱལ་རབས། བོད་ཀྱི་གཏམ་དཔེ། དེ་འདྲའི་རྐྱང་རྐྱང་ངས་འདི་ནང་ལ་འགྲེལ་བཤད་བརྒྱབ་བཞག་ཡོད། ཨ་ནི་ང་རང་ཚོའི་སྐད་སྲུང་སྐྱོབ་བྱེད་ཡ་འདི་ངའི་དམིགས་ཡུལ་ཡིན། ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་གསན་གཟིགས་གནང་མཁན་མང་དུ་མང་དུ་འགྲོ་གི་འདུག་བྱས་ཙང་ང་རང་གིས་དུས་ཚོད་བཏང་པ་འདི་ཆུད་ཟོས་ཕྱིན་མི་འདུག་བསམ་གྱི་འདུག་ད་འདི་ངས་ཁ་སང་ཁེ་ཉིན་ཞུས་པ་ནང་བཞིན་རེད། སྐད་མེད་ན་ཚར་བ་རེད་ད། བོད་ཡིག་ཀློག་ཡ། ད་ལྟ་ངས་ཕ་རན་སི་གི་སློབ་ཕྲུག་ཅིག་གིས་ཆུ་ཚོད་13་གྱི་ནང་ལ་བོད་སྐད་ཆུ་རྒྱུག་རྒྱུག་ཀློག་ཐུབ་པ་བྱུང་སོང་། ཆུ་ཚོད་13་ལ། འདི་བོད་ཡིག་ཀློག་ཐུབ་ཀྱི་ཡོད་ཟེར་ན་ཧ་ལས་ཡ་གང་ཡང་མི་འདུག་བོད་གཞས་འཁྲབ་ཐུབ་ཀྱི་ཡོད་ཟེར་ན་འདི་ལ་ཡང་ཧ་ལས་ཡ་གང་ཡང་མི་འདུག་ད་ལྟ་གོང་ས་མཆོག་གི་འཁྲུངས་སྐར་ལ་ནེ་པ་ལི་གི་བུ་རའི་གི་བུ་ ཅིག་གིས་བོད་གཞས་འཁྲབ་བཞག་པའི་སྐབས་ལ་བོད་པའི་ཕྲུ་གུ་ཚོ་ཡང་ཁོ་དང་འདྲ་བར་འཁྲབ་ཐུབ་ཀྱི་མི་འདུག་མི་ཚང་མ་ཁོ་ལ་དཔེ་ད་ཧ་ལས་བྱས་ལྟད་མོ་བལྟས་དགོས་ཡ་དེ་འདྲའི་གནས་ཚུལ་བྱུང་སོང་། དེ་སོང་ཙང་བོད་ཆས་བོད་གཞས་འཁྲབ། ཨ་ནི་བོད་གཞས་བཏང་ཕྱུ་པ་གོན་གལ་ཆེན་པོ་རེད་དེ། རིག་གཞུང་གི་རྩ་བ་རིག་གཞུང་གི་སྲོག་རྩ་འདི་སྐད་རེད། སྐད་འདི་ཧ་ཅང་གི་གཏིང་ཟབ་པོ། ད་ལྟ་འཛམ་བུ་གླིང་གི་སྐད་མཁས་པ་ཚོས་ང་ཚོའི་སྐད་འདི་ལ་ Tibeto-Burmese language ཟེར་གྱི་ཡོད་རེད། Egophoric language ཁྱད་དུ་འཕགས་པའི་སྐད་ཅིག་རེད་ཤག་སོ་སོ་རང་གི་ཚོར་བ་ཤུགས་ཆེན་པོ་འགྲེལ་བཤད་རྒྱབ་ཐུབ་མཁན། ཁྱད་དུ་འཕགས་པའི་སྐད་ཅིག་རེད་ཤག Egophoric language ཟེར་ནས་ཁོ་རང་ཚོས་མིང་བཏགས་འདུག་ག་དེ་ནས་ད་ལྟ་དེ་ཡང་ང་དེ་ཁེ་ན་ཌ་གི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཡིན་པ་ཅིག་ང་ཚོའི་སློབ་གྲྭ་ལ་ཡོང་བྱས་ཨ་ནི་ཁོ་རང་གིས་ཉམས་ཞིབ་བྱས་བྱས་ཁོ་རང་འདི་ཡིན་གསུང་གི་འདུག Language philosopher ཁྱེད་རང་ཚོ་གསན་མྱོང་ཡོད་ཀྱི་མ་རེད། Language philosopher ཁོ་རང་གིས་ཉམས་ཞིབ་བྱས་པའི་རྗེས་ལ་ག་རེ་གསུང་གི་འདུག་ཟེར་ན། ཚིག་ཉུང་ཉུང་ལ་ཨ་ནི་ཚོར་བ་ཤུགས་ཆེན་པོ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཅིག་རེད་ཤག་ཟེར་ནས་ཁོ་རང་གིས་འདི་འདྲའི་གསུང་གི་འདུག་དེ་ནས་ད་ལྟ་ད་མཚན་ཞུ་མ་དགོས་པ་བྱས། Microbiologist ཚན་རིག་པ་ཅིག་གིས་དངོས་གནས་དྲང་གནས་བོད་སྐད་འདི་དཔེ་མི་སྲིད་པའི་ག་འདྲ་བཟོས་པ་ཡིན་ན་ཡག་པོ་ཞེ་པོ་ཅིག་བཟོས་ཤག་ཟེར་ནས་ཁོ་རང་ཧ་ལས་གནང་གི་རེད། བྱས་ཙང་འདི་ཁྱད་དུ་འཕགས་པའི་ཡོན་ཏན་ཡོད་པའི་སོ་སོའི་སྐད་འདི་བརླག་པ་ཡིན་ན་ཨ་ནི་ང་རང་ཚོའི་ངོ་བོ་བརླག་པ་རེད། སྐད་འདི་མ་བརླག་པ་ཡིན་ན། ཇི་སྲིད་འཇིག་རྟེན་གནས་ཀྱི་བར་དུ་དེ་སྲིད་བོད་པ་ཟེར་བའི་ཚིག་དེ་གནས་ཀྱི་རེད་ཟེར་ནས་ངས་ད་དེ་ལ་ཨ་ནི་མཚམས་བཞག་གི་ཡིན། དེ་ནི་ཁྱེད་རང་ཚོ་མཉེས་པོ་བྱུང་བའི་རེ་བ་ཞུ་གི་ཡོད།